དེ་རིང་སྤྱི་ཟླ་4པའི་ཚེས་13རེས་གཟའ་ལྷག་པའི་ཉིན་སྐུའི་བླ་གཟའ་དང་སྟབས་བསྟུན་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་25པ་མཇུག་བསྡོམས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུ་བཞུགས་ཐོག་མཇུག་སྒྲིལ་གནང་སོང་། ད་རེས་ཀྱི་ཞོ་སྟོན་རྒྱས་པ་དེ་བཞིན་ཟླ་འདིའི་ཚེས་6ནས་འགོ་འཛུགས་ཀྱིས་འདིའི་ཚེས་13བར་ཉིན་གྲངས་བརྒྱད་ཀྱི་རིང་ལྷ་མོ་ཚོགས་པ་ཁག་བརྒྱད་ཀྱི་ལྷ་མོའི་འཁྲབ་གཞུང་ཁྱེའུ་པད་མ་འོད་འབར་དང་གཟུགས་ཀྱི་ཉི་མ། ཆོས་རྒྱལ་ནོར་བཟང་། སྣང་ས་འོད་འབུམ། འགྲོ་བ་བཟང་མོ། གཅུང་པོ་དོན་ཡོད་དང་དོན་གྲུབ་བཅས་ལྷ་མོའི་འཁྲབ་གཞུང་མི་འདྲ་བ་ཁག་དྲུག་འཁྲབ་གནང་སོང་བ་དང་། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་རང་ཉིད་ཀྱི་རིག་གཞུང་དེ་དག་རྒྱུན་འཛིན་བྱེད་དགོས་པ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། ད་དེ་ནང་ལོགས་ལ་མཉམ་ཞུགས་བྱེད་མཁན་གཞོན་སྐྱེས་དེ་ཚོ་དཔེ་མང་པོ་འདུག་བ། དེ་ནི་དེ་ཚོ་གི་ཐོག་ནས་ད་ང་ཚོ་མ་འོངས་པའི་ང་ཚོ་རིག་གཞུང་ལྷག་པར་དུ་ད་རྣམ་ཐར་གྱི་འཁྲབ་ཡག་དང་ད་ལྟ་ང་ཚོ་ཟློས་གར་གྱི་རིག་གཞུང་དེ་ཚོ་མུ་མཐུད་ནས་གནས་ཐུབ་ཡག་གི་ད་ཅིག་སྙིང་སྟོབས་འདྲ་བོ་ཅིག་གསར་པ་ཅིག་དེ་མཚོན་གྱི་ཡོད་རེད་བསམ་གྱི་འདུག་ད་བོད་ནང་ལོགས་ལྟ་བུ་མཚོན་པ་ཡིན་ན། ད་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་དུ་ད་རིག་གཞུང་གི་ཐོག་ལ་ཡིན་ན་ད་རྒྱ་ནག་གི་འཆར་གཞི་དང་གོ་རིམ་ལྡན་པའི་ཐོག་ནས་དེ་ཚོ་ད་རྩ་མེད་བཟོ་ཡ། ལྷག་པར་དུ་ད་དེ་ཚོ་གི་ངོ་བོ་དེ་ཚོ་ཁ་ཕྱོགས་བསྒྱུར་ཡ། ད་ལྟ་རྒྱ་ནག་གི་རིག་གཞུང་གི་ཆ་ཤས་དེ་འདྲའི་བཟོ་ཡ་གི་དེ་འདྲའི་གི་རྣམ་པ་ཐོན་བསྡད་ཀྱི་འདུག་བ། དེ་ནི་དེ་འདྲའི་གི་ཐོག་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་དུས་ནས་དུས་སུ་དེ་འདྲའི་ཞོ་སྟོན་ཚོགས་ཐུབ་ཡ་དང་དེ་ཚོ་ནང་ལོགས་ལ་ལྷ་མོ་ཚོགས་པ་ཁག་རེད། གཞོན་སྐྱེས་རེད། དེ་ཚོ་ཚང་མ་གི་ཆ་ཤས་བཞེས་ཐུབ་ན་ཏན་ཏན་མ་འོངས་པ་ང་ཚོ་རིག་གཞུང་དར་སྤེལ་གནང་ཐུབ་ཡ་དང་ནི་རིག་གཞུང་དེ་མུ་མཐུད་ནས་གནས་ཐུབ་ཡ་གི་ཏན་ཏན་གྱི་ང་ཚོ་ཁྱད་པར་ཆགས་ཀྱི་རེད་བསམ་གྱི་འདུག་ཞོ་སྟོན་ཞེས་པ་འདི་ཡང་དང་པོ་འབྲས་སྤུངས་ལ་ཞོའི་སྟོན་མོ་བཏང་སྲོལ་བྱུང་བ་ནས་འགོ་བཙུགས་པ་ཞིག་ཡིན་པ་དང་། དེ་ཡང་སྔ་མོ་བོད་ལ་དུས་འགྱུར་མ་བྱུང་གོང་ཐོག་མར་རྩེ་ཕོ་བྲང་ཆེན་པོའི་བདེ་ཡངས་ཤེལ་དང་ནོར་གླིང་དུ་གཟིགས་ཕུད་ཕུལ་ཚར་བའི་རྗེས་འབྲས་སྤུངས་སུ་གཟིགས་ཕུད་འབུལ་སྲོལ་ཡོད་པ་ཞིག་རེད་འདུག་ལ། སྐབས་དེར་གཟིགས་མོ་བ་མང་ཆེ་བས་གཟབ་མཆོར་སྤྲས་པ་དང་ཁ་ལག་དང་ཇ་ཆང་སོགས་ཁྱེར་ནས་ལྷ་མོ་ལྟ་བར་འགྲོ་སྲོལ་ཡོད་པ་ཞིག་རེད་འདུག། དེ་དང་ཕྱོགས་མཚུངས་གཟིགས་མོ་བ་དང་ལྷ་མོ་འཁྲབ་སྟོན་པ་འགའ་ཞིག་ལ་ད་རེས་ཀྱི་ཞོ་སྟོན་གཟིགས་མོ་ག་འདྲ་བྱུང་ཡོད་མེད་སྐོར་ལ་བཀའ་འདྲི་ཞུ་སྐབས། ད་ངའི་མིང་ལ་ཨ་མ་འཛོམས་པ་ཟེར་ཡོད། ཆུང་བ་མང་པོ་ཞེ་པོ་འདུག་བ། དཔེ་ཡག་པོ་རེད། སེམས་ཤུགས་བཅས་རེད་བ། དེ་འདྲ་དགོས་རེད་ང་ཚོ་ལ་རེད་བ། ང་ཚོ་ལ་དགོས་ཡ་དེ་འདྲ་ད་བོད་ལོ་ཆུང་བ་དེ་ཚོའི་ཕ། སེམས་ཤུགས་བྱས་ནས་དེ་འདྲ་བྱེད་རོགས་བྱས་ན་ང་ཚོ་དགའ་བསུ་ཡོད་རེད་བ། ཐུགས་རྗེ་གནང་ཞུ་ཡ་བཀའ་དྲིན་ཆེ་སོང་ལ། བུ་མོ་དམ་པའི་ལྷ་ཆོས་བྱེད་དགོས་ཡོད་བསམ་མོ་ལ། མ་ནས་ཁྱེད་རང་། དོག་དེ་ལ་བལྟས་ན་དམ་པའི་ལྷ་ཆོས་ནང་བྱེད་སར་འདྲེ་མོ་མོ། མ་ནས་ཁྱེད་དམ་པའི་ལྷ་ཆོས་བྱེད་དགོས་ཡོད་ན་ཡོང་ས་ནི་རུ་མེད་པའི་མོ་རེད་བ་ཤེས་བྱུང་ཡ་ཁྱོད། ཨ་ནི་ངའི་མིང་ལ་བསོད་ནམས་བློ་ལྡན་ཟེར་གྱི་ཡོད། ཨ་ནི་ད་ད་ལོ་ཡ། འཁྲབ་སྟོན་ད་བྱས་པའི་སྐབས་ལ་ཡ་ད་ང་ཚོ་འཁྲབ་སྟངས་དེ་ཡ་སྐྱུར་མོ་ལོང་ག་རེད་དོ། རྣམ་ཐར་བཏང་ཡ་ཡིན་ན་སྐྱུར་མོ། ཨ་ནི་ཁོང་ཚོ་ཡ་རྒྱང་ག་ར་དང་ཡང་གཞན་པ་ཡིན་དུས་སྐབས་ལ་ཨ་ནི་ཁོང་ཚོ་རྣམ་ཐར་མགྲིན་སྐུ་ལེན་སྟངས་ཡིན་ནའི་རེད། མགྲིན་སྐུ་ད་བཏང་སྟངས་ཡིན་ནའི་རེད། ཨ་ནི་འདི་ལ་ཡ་རྣམ་ཐར་གྱི་སྙན་ཆ་ཡིན་ནའི་རེད། སྙན་ཆ་ཡང་ཁ་ཤས་ཀྱིས་མ་འདྲ་བ་དང་ཡང་ང་ཚོས་ཀྱིས་ཡང་མ་འདྲ་འདི་ཡིན་དུས་སྐབས་འདི་ནས་ཡ་སྦྱང་ཡ་མང་པོ་ཞུས་འདུག་ལགས། ངའི་མིང་ལ་ཆོས་རྒྱལ་མཚན་ལབ་ཀྱི་ཡོད། ད་རིང་ང་ཚོ་དེ་ཞོ་སྟོན་སྐབས་བརྒྱད་པ་25དེ་དུས་སུ་ང་ཚོའི་འཁྲབ་སྟོན་དུས་སུ་ཡོང་བ་ཡིན། ཕྱོགས་མཐའ་ཁག་ནས་ཚང་མ་ད་དེ་ཕེབས་ཀྱིན། ང་ཚོ་རྒྱུ་མཚན་གཙོ་བོ་དེ་ཕྱོགས་མཐའ་ཁག་གི་ད་གང་ལྟར་འཁྲབ་སྟོན་ག་འདྲས་བྱེད་ཀྱི་ཡོད་མེད་གཙོ་བོ་ང་ནི་དེ་སོ་སོ་གི་སྐྱོན་ཆ་ག་རེ་ཡོད་མེད་དེ་ཚོ་གི་ཐོག་ལ་རེད། ཨ་ནི་ང་ཚོ་གི་དུ་བ་ན་གཞན་པའི་གི་འཁྲབ་སྟོན་ཐོག་ནས་ང་ཚོ་གི་ལེགས་ཆ་མང་པོ་ཞིག་ལེན་རག་གི་འདུག་ཨ་ནི་དེའི་ཐོག་ནས་ང་ཚོ་དེ་ཚང་མས་འཛོམས་འཛོམས་ཡོང་བ་དང་ད་ཡང་དུ་ཨ་ནི། གཞོན་སྐྱེས་ཚོ་ལ་ཡང་ཨ་ནི་གང་ལྟར་ཆོས་ཀྱི་ངོ་སྤྲོད་ཡོང་ཐུབ་པ་དང་ཨ་ནི་ད་ག་ནང་གཞོན་སྐྱེས་ཚོ་འདིའི་ཐོག་ལ་ཡང་དོ་སྣང་སླེབས་ཐུབ་ཡ་གི་ང་ཚོ་འབད་བརྩོན་ཞུ་གི་ཡོད། ངའི་མིང་ལ་བསྟན་འཛིན་རིན་ཆེན་ཡིན། ད་འདིའི་ཞོ་སྟོན་འདི་ལྟ་ག་སླེབས་དགོས་པའི་རྒྱུ་མཚན་འདི་ག་ལབ་ན་ང་རྡ་རམ་ས་ལ་རང་ལ་འཚར་ལོངས་བྱས་བཞག་དུས་ནི་ཆུང་ཆུང་ནས་ཁོ་རང་སོ་ང་ནང་མི་དང་སྤོ་ལགས་རྨོ་ལགས་ཡིན་ན་རྒན་པ་ལི་ཡོད་ར། འདི་ནས་བར་དུ་ནས་ནད་ཡམས་བྱུང་ང་མཐོ་སློབ་འདི་འདྲ་འགྲོ་དགོས་ཁེལ་བྱེད་དུས། རྒྱུན་རིང་པོ་ཅིག་ལྟ་ཡ་མ་རག་དུས་ད་ད་ལྟ་ལོ་མང་པོ་རྗེས་ལ་ལྟ་དུས་ཡང་ཚོར་བ་མ་འདྲ་ཞིག་འདུག་ར། ཨ་ནི་དེ་དང་མཉམ་དུ་ཨ་ནི་ད་ལན་འདི་ལ་གཞོན་སྐྱེས་མང་པོ་སླེབས་འདུག་གཞོན་སྐྱེས་ད་ང་དང་ང་ལོ་གཅིག་པ་དུ་འདི་དཔེ་མང་པོ་སླེབས་འདུག་ར། ཨ་ནི་ལྟ་དུས་རྦད་ཁོ་རང་ཡང་བྲོ་བ་ཆེ་རུ་བྱུང་འདུག་ཡང་སྐྱིད་པོ་རུ་ཞིག་འདུག། གཞན་ཡང་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ལས་ཚབ་བསོད་ནམས་ཆོས་འཕེལ་ལགས་ཀྱིས་མཇུག་བསྡོམས་གསུང་བཤད་གནང་སྐབས། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་འགན་འཛིན་དང་སློབ་སྤྱི། དེ་བཞིན་ས་གནས་འགོ་འཛིན་ཁག་གིས་བོད་རིགས་གཞོན་སྐྱེས་ཚོར་ལྷ་མོའི་འཁྲབ་གཞུང་འདི་དག་རྒྱུན་འཛིན་ཡོང་ཐབས་ལ་སྐུལ་མ་གནང་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཡོད་པ་དང་། ད་ལྟ་ཡོད་བཞིན་པའི་ལྷ་མོ་ཚོགས་པ་དེ་དག་ལ་མུ་མཐུད་མཐུན་འགྱུར་རམ་འདེགས་སྔར་ལྷག་ཞུ་རྒྱུའི་འབོད་སྐུལ་ཡང་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ནས།